11་དུས་ཀྱི་སློབ་གཉེར་བ་ཡོངས་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། ད་དེ་རིང་གི་སློབ་ཚན་དེ་ཁ་སང་ང་ཚོ་ལུགས་ཟུང་ལོག་ཅིང་མུ་ཏིག་ལས་ཕྲེང་བའི་ཚན་པ་གཉིས་པ་འགྲོ་བཞིན་པའི་ནང་ནས་ད་དེ་རིང་ཁྲིད་ཡ་དེ་མཐའ་མ་ཆགས་བསྡད་ཡོད། དེ་རིང་ཤོ་ལོ་ཀ་གསུམ་ཚར་བའི་རྗེས་སུ། ལུགས་ཟུང་ལོག་ཅིང་མུ་ཏིག་ལས་ཕྲེང་བ་ཚན་པ་དང་པོ་དང་གཉིས་པ་གཉིས་ཀྱི་འགྲོ་ཟིན་པ་ཡིན། ཚན་པ་དང་པོའི་ནང་ལ་འོག་དེ་ལ་ང་ཏོག་ཙམ་འགྲོ་མེད། ནོར་ཉེན་ཡོད་ནོར་ཉེན་ཡོད་ཟེར་གཅིག་གཅིག་ནོར་ས་ཡོད་ཟེར་གཅིག་འདིའི་ནང་ལ་ཡང་གལ་ཆེ་ཆེ་ཚང་མ་བྲིས་ཡོད། འདི་ཚན་པ་གཉིས་པའི་ནང་ལ། འདི་ནང་ལ་དམིགས་བསལ་སྒང་དུ་དཀྱིལ་མ་དཀྱིལ་མ་དེ་ལ་ཕར་ཕྱིན་དྲུག་དེ་དམིགས་བསལ་བྱས་ནས་གསུངས་ཡོད་རེད། དེ་ནས་སྦྱིན་པའི་དབྱེ་བ་དང་ཕ་གི་ནང་ལ་ག་རེ་མགོ་ཉ་སྟོང་ཚིག་བརྒྱད་ལ་ཡ་དང་དེ་ནས་ག་རེ་ཡོད་ཟེར་ལབ་པ་ཡིན་ན་ཆོས་སྤྱོད་བཅུ་དང་ཚང་མ་ཏག་ཏག་བྱས་ནས་ཕར་ལ་ངོ་སྤྲོད་བྱས་ཡོད། བྱས་ཙང་དེ་རིང་སློབ་ཚན་འདི་མཇུག་བསྡུ་ཞུས་པ་ལ་བརྟེན་ནས་གཟའ་ཟླ་བ་ལ། བརྒྱ་ཆ་10་བྱས་པའི་གི་ལུགས་ཟུང་བསླབ་བྱ་ཚན་པ་གཉིས་པའི་གི་ཡིག་ཚད་བཏང་ཡ་ཡིན། དེ་ངེས་པར་དུ་ངེས་པ་གནང་རོགས་གནང་། ཡིག་ཚད་བཏང་ཡ་དེ་ལ་ཆ་བཞག་པ་ཡིན་ན་གལ་ཆེན་པོ་བརྩི་དགོས་རེད། ག་རེ་ཡིན་ལབ་ན་གལ་སྲིད་དྲ་རྒྱ་སྒང་ལ་གནས་སོང་ན་ཁྱེད་རང་ཚོ་བརྒྱ་ཆ་འགའ་ལ་གང་འཚམ་ཅིག་འཛིན་རྒྱུགས་གནང་འགྲོ་གི་རེད། ད་ལྟ་འཛིན་རྒྱུགས་གནང་འཛིན་རྒྱུགས་མ་བཏང་བྱས་བཏང་ལ་མ་བཏང་བྱས་འཛིན་རྒྱུགས་ཡག་པོ་མ་བཏང་བ་ཡིན་ན་སླད་མ་འོངས་པ། རྒྱུགས་འཕྲོད་པ་དང་མ་འཕྲོད་པ་བྱས་ན་མ་འཕྲོད་པའི་གི་ཉེན་ཁ་ཡོད་རེད། ད་སློབ་ཕྲུག་ཁ་ཤས་འདི་ཤོར་ཉན་གི་མི་འདུག་བ། ད་དེ་ངས་ཤ་ཚའི་ཁ་ལ་གཏམ་ངན་འཛམ་བུ་གླིང་ལ་ཁག་དེ་ལ་གཏམ་སྙན་པོ་བཤད་ཡོད་མ་རེད། བྱས་ཙང་ངས་ག་དུས་ན་མ་འགྲིག་འདུག་ཟེར་ཏེ་ཁྱེད་རང་ཚོ་ཡར་རྒྱས་འགྲོ་ན་བསམ་གི་ཡོད་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ངེས་པ་གནང་རོགས་གནང་ཞུ་གི་ཡིན། ད་དེ་རིང་གི་ཤོ་ལོ་ཀ་གསུམ་ཁྲིད་ཡོད་པའི་ནང་ན་དེ་རིང་གི་ཤོ་ལོ་ཀ་དང་པོའི་ཚིག་གི་དོན་དག་དེ་བཤད་པ་ཡིན་ན་དང་པོ། དེ་ཡང་ཟད་ཧ་མོ་ག་མེད་པ་ཅིག་གནམ་ནི་གནམ་རང་རེད། གནམ་དང་ས་ཟེར་འདུག་གནམ་དང་སའི་བར་ལ་ལབ་རེད། དབང་ཕྱུག་དབང་ཕྱུག་དང་མིའི་རྒྱལ་པོ་གཅིག་པ་རེད། དབང་ཕྱུག་མིའི་རྒྱལ་པོ་ཟེར་རྒྱལ་པོ་རང་གོ་ཡ་རེད་བ། རང་ཉིད་གཅིག་པུ་ཟེར་ན་ཧ་མོ་ག་མེད་དང་གཅིག་པུ་ང་གཅིག་པུ་ཟེར་གྱི་རེད་བ། འོ་དགེ་སྦྱོར་ཟེར་དུས་ཁ་འདོན་དགེ་སྦྱོར་བྱེད། རང་གི་དོན་ལ་ཁ་འདོན་དགེ་སྦྱོར་ཁ་འདོན་དགེ་སྦྱོར་བྱེད་ཀྱི་རེད། འོ་དེ། གཞོལ་བ་ཟེར་ན་ད་དེ་ཁ་འདོན་དགེ་བརྩོན་པ་ལ་འགྲོ་འདུག་རེད་བ། བསྟན་དགྲ་བསྟན་པ་འགྲོ་བའི་དོན་ལ་བསྟན་ཟེར་ན་སངས་རྒྱས་བསྟན་པ། བསྟན་འགྲོ་ཟེར་ན་འགྲོ་བ་བསྟན་པ་དང་འགྲོ་བའི་དོན་བདེ་ཐབས་བདེ་སྐྱིད་དག་ལ་སྒྲུབ་པ་མཆོག་ཏུ་བསྔགས་ཟེར་ལབ་རེད། ད་ཕ་གི་འགྲེལ་བཤད་རྒྱག་ཡིན་ད། དེ་ཡང་གནམ་དང་ས་ཡི་དཀྱིལ་འཁོར་ལས། དབང་ཕྱུག་མི་ཡི་རྒྱལ་པོ་ཆེན་པོ་རྣམས། རང་ཉིད་གཅིག་པུར་དགེ་སྦྱོར་གཞོལ་བ་ལས། བསྟན་འགྲོའི་བདེ་སྐྱིད་སྒྲུབ་པ་མཆོག་ཏུ་བསྔགས། རེད་བ། དཔེར་ན་ཆ་བཞག་པ་ན་ང་རང་ཚོ་སྤྱི་ཚོགས་ནང་ལ་མཐོང་ཆོས་སུ་ཡོད་པའི་གི། དཔེར་ན། ཟམ་གདོང་རིན་པོ་ཆེ་ལྟ་བུ་ལ་ཆ་བཞག་པ་ཡིན་ན། ཟམ་གདོང་རིན་པོ་ཆེ་ཁོང་རང་གཅིག་པུ་གི་དོན་དག་གནང་ཤར་དགེ་སྦྱོར་བྱས་བསྡད་ན་ད་དངོས་གནས་དྲང་གནས་ཕལ་ཆེར་ད། ག་སོ་མ་སོང་ན་དཔེ་མི་སྲིད་ཀྱི། ག་རེ་དགོས་ཅིག་ཁས་བླངས་ད་རེད་བ། ཡིན་ན་རྟོགས་པ་དེ་ཐོབ་ཡ་རྟོགས་པ་ཟེར་དུས་ན་རྟོགས་པ་ཐོབ་ཡ་དེ་ཆགས་འགྲོ་གི་རེད། ཡིན་ན་ཡང་ག་རེ་ཟེར་ལབ་པ་ཡིན་ན། ཟམ་གདོང་རིན་པོ་ཆེ་ཁོ་རང་གཅིག་པུ་དོན་དག་ལ་འགན་ཅིག་སྒོམ་རྒྱབ་མཚམས་བསྙེན་སྒྲུབ་བྱེད་དེ་མ་བཞུགས་པ་བྱས་ནས་མི་ཚེ་སྐུ་ཚེ་གང་ཚང་ཁོང་རང་བོད་པ་སྤྱིའི་དོན་དག་ལ་བཏང་ཡོད་རེད་བ། འོ་ད་འདི་རང་ད་ག་རང་ཟེར་བ་རེད། དེ་དོན་དག་རྡོག་རྡོག་བཤད་དེ་འགྲེལ་བཤད་ངས་བྱེད་ལབ། ག་རེ་ཟེར་ལབ་པ་ཡིན་ན། རྒྱལ་པོ་ཁྱེད་རང་ཚོ་རྒྱལ་པོ་གཅིག་ཡོད་པ་ཡིན་ན་རང་གཅིག་པུའི་དོན་དག་ལ་ཁ་འདོན་དགེ་སྦྱོར་བྱེད་ལོ་གསུམ་ཕྱོགས་གསུམ་དེ་བྱེད་པ་ལས། མི་དཀྱུས་མའི་ནང་མི་མང་ནང་ལ་ཞུགས་ནས་མི་མང་གི་དོན་དག་དང་སངས་རྒྱས་བསྟན་པ་དང་མི་མང་གི་དོན་དག་བྱེད་པ་ཡིན་ན་འོ་དེ་ཕན་རླབས་ཆེ་ཡོད་རེད། འོ་དེ་གསུང་དགོས་རེད། འོ་ཞེས་པའི་འགྲེལ་བཤད་ནི། དེ་ཡང་ས་དང་གནམ་གྱི་དཀྱིལ་འཁོར་དུ་བཞུགས་པའི་དཀྱིལ་དུ་བཞུགས་འདུག་ཧ་མ་གོ་མི་འདུག་དེ་ཡང་ས་དང་གནམ་གྱི་དཀྱིལ་དུ་བཞུགས་བར་དུ་བཞུགས་པའི་དཀྱིལ་དུ་བཞུགས་པའི། དབང་དང་འབྱོར་པ། དབང་ཡོད་མཁན། འབྱོར་པ་ཟེར་ན་དབང་ཆ་ཡང་ཡོད་མཁན། འབྱོར་པ་ཟེར་ན་དཔལ་འབྱོར་ཡང་ཡོད་མཁན། དབང་དང་དཔལ་འབྱོར་ག་ས་དབང་དང་འབྱོར་པས་ཕྱུག་པའི་མི་ཡི་རྒྱལ་པོ། མི་ཡི་རྒྱལ་པོ་རྣམས་ཟེར་མ་གོ་མི་འདུག་རང་ཉིད་གཅིག་པུའི་དོན་དུ། རང་གཅིག་པུའི་དོན་དུ། རང་ཉིད་གཅིག་པུ་སངས་རྒྱས་ཀྱི་ཆེད་དུ། རང་ཉིད་གཅིག་པུ་འཁོར་བ་ཐར་ཡག་གི་ཆེད་དུ། དགེ་སྦྱོར། དགེ་སྦྱོར་ཟེར་ན་ཁ་འདོན་དགེ་སྦྱོར་དང་དགེ་བ་བསྒྲུབས་ནས་གང་སྒོམ་བསྙེན་སྒྲུབ་བྱས་ནས་རི་ཁྲོད་ལ་སྒོམ་བརྒྱབ་ནས་འོ་དེ་འདྲ་བསྡད་པ་ལས་ལབ་རེད། དགེ་སྦྱོར་ལ་འབད་པ་ལས་རེད་བ། དཔེར་ན་བླ་མ་ཁ་ཤས་རྦད་ཁོ་རང་འདི་ག་ས་མིའི་མཉམ་དུ་བསྡད་བློས་བཏང་ནས་རི་ཁྲོད་བཞུགས་ཏེ་སྒོམ་བརྒྱབ་ནས་བཞུགས་ཀྱི་ཡོད་རེད་བ། ཁ་དགེ་སྦྱོར་བྱས་ནས་ད་སེམས་ངམ་སེམས་ལ་འགྱུར་བ་བཏང་ཡ་ཆེད་དུ་འོ་དོ་དགེ་སྦྱོར་ལ་འབད་པ་ལས། བསྟན་འགྲོའི་དོན་དུ་བསྟན་པ་དང་ད་ལྟ་ཟམ་གདོང་རིན་པོ་ཆེ་ནང་བཞིན་སངས་རྒྱས་ཀྱི་བསྟན་པ་དང་ཟམ་གདོང་རིན་པོ་ཆེ་ནང་བཞིན་སངས་རྒྱས་ཀྱི་བསྟན་པ་དང་མིའི་ག་ས་མིའི་འགྲོ་བའི་དོན་ལ་ལས་དོན་བྱེད་པ་ཡིན་ན་ཕན་ཐོགས་ཆེ་ཡོད་རེད་ལབ་རེད། བསྟན་འགྲོའི་དོན་བསྒྲུབས་ན་མཆོག་ཏུ་བསྔགས་པ་མཆོག་ཏུ་བསྔགས་པའི་གནས་སོ། དེ་འདྲ་བྱས་པ་ཡིན་ན་མཆོག་ཏུ་བསྔགས་པ་ཟེར་དུས་ང་མ་སོབ་ན་དེ་ན་ཡག་ཤོས་བསྔགས་པ་ཟེར་ན་ཅི་ན་ཕོ་ས་ང་ད་བསྔགས་ག་ཟེར་བསྔགས་ཟེར་ན་བསྟོད་བསྔགས་བསྔགས་དེ་རེད་བ། ང་འདི་ཅ་ལག་བསྔགས་པ་ཟེར་ཏེ་མོ་བསྔགས་ག་ཟེར་བསྔགས་ཡིན་པ། བསྔགས་ཉོ་ཡི་ཁ་སང་འགྲོ་ཚར་ཡིན་པ། ཡང་བསྔགས་གཅིག་བཏང་ལ་འགྲོ་གི་ཡོད། ཐུ་མི་སྲོང་བཙན་སྒམ་པོས་ཐུ་མི་སུམ་པ་འདྲ་རྒྱ་གར་ལ་བསྔགས་ཟེར་ཡ་གི་དག་ཆ་ཡང་མོ་བསྔགས་ག་ཟེར་བསྔགས་ཡིན་པ། འོ་དེ་མ་གོ་མི་འདུག། འོ་དེ་རིང་གི་ཤོ་ལོ་ཀ་དང་པོ་གི་འགྲེལ་བ་དེ་འགྲོ་ཟིན་པ་བྱས། ད་དེ་རིང་གི་ཤོ་ལོ་ཀ་གཉིས་པ། ཉི་འོད། ཉི་མའི་འོད། ཉི་འོད་ཟེར་ན་ཉི་མའི་འོད་རེད་བ། མི་དང་མི་ཡི་རྒྱལ་པོ། ཉི་མའི་འོད་ཁྱབ་སྟེ་མི་ཡི་རྒྱལ་པོ་ལབ་རེད། བདག་མི་སེམས། མི་ཡི་བདག་པོ་ཟེར་ན་མི་ཡི་རྒྱལ་པོ། མི་ཡི་བདག་པོ་ཟེར་ན་རྒྱལ་པོ་ལ་གོ་ཡ་རེད། ཆེ་རྣམས་ཕན་ཚུན། རྒྱལ་པོ་ཕན་ཚུན། མོ་གཉེན་འགྲིག་མོ་གཉེན་ན་གཉེན། གའོ་ཤ་ཀུ་ཤིན་གཉེན་ཤིན་ཟེར་དུས་ག་ལ་མཛའ་གྲོགས། མཛའ་གྲོགས་མཛའ་གྲོགས་དཔེ་མི་སྲིད་ཀྱི་གྲོགས་པོ་གྲོགས་པོ་འདུ་ཤེས་བྱས་ནས། བྱམས་པའི་སེམས་བཟང་པོ། གཅིག་གིས་གཅིག་ལ་བྱམས་པའི་ཐོག་ནས་སེམས་བཟང་པོས། རང་རང་ད་རང་རང་ཟེར་དུས་རང་རང་ཧ་གོ་མ་མི་འདུག་མངའ་རིས་ཟེར་དུས་གང་ལྟར་སོ་སོ་གི་འབངས་མི་སེར་དང་སོ་སོ་རྒྱལ་པོ་གཅིག་ལ་མངའ་རིས་ཟེར། རྒྱལ་པོ་དེ་མངའ་རིས་སྐོར་ག་རེད། སོ་སོ་ལ་འབངས་མི་སེར་གང་ཡོད་པ་དེ་སོ་སོ་ལ་ག་ས་ཆ་གང་བ་དེ་མངའ་རིས་གོ་ཡ་རེད། རྣམས་ལ་ཆོག་ཆོག་ཤེས་པ་ཟེར་ན་ཧ་གོ་མ་འདུག་མི་འདུག་དཔེར་ན་ང་ཚོ་ན་ནིང་ཕ་བཤེས་པའི་སྤྲིངས་ཡིག་ནང་ལ། མཆོག་ཏུ་གྱུར་པའི་གི་འཛམ་གླིང་ནང་ལ་མཆོག་ཏུ་གྱུར་པའི་གི་རྒྱུ་ནོར་ག་ཟེར། རྒྱུ་ནོར་ལ་ཆོག་ཤེས་བྱེད་ཤེས་པ་ཡིན་ན། ཆོག་ཤེས་བྱེད་ཤེས་པ་ཡིན་ན། ཨོ་ག་ཟེར་ན་རྒྱུ་ནོར་ཡག་ཤོས་ཡིན་པ་འདི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་ཟེར། ཆོག་ཤེས་མདོ་སྡེ་ཤེས་ཡོད། ཆོག་ཤེས་ཟེར་རང་ལ་གང་ཡོད་པ་འདོད་པ་གང་བསྡད་རེད་བ། དཔེར་ན་ཆ་བཞག་ན་རྒྱ་ནག་དཔེ་མི་སྲིད་ཀྱི་མི་འཛམ་གླིང་ནང་ལ་སྡུག་ཤོས་རྒྱ་ནག་ལྟ་བུ་བཤད་པ་ཡིན་ན་ཆོག་ཤེས་བྱས་ཡོད་མ་རེད་བ། བོད་གངས་ཅན་ལྗོངས་ཡོངས་རྫོགས་ཟས་ཚར་བ་དེ་ད་དུང་ཁོས་རྒྱལ་ཁབ་གཞན་པ་ཟ་ཡག་གི་ཐབས་ཤེས་བྱེད། ཆོག་ཤེས་ཁྱོན་ནས་ཡོད་མ། ཆོག་ཤེས་མེད་པ་ཡིན་ན་རྒྱལ་ཁབ་ཕན་ཚུན་དམག་ལངས་ཡག་གི་ཉེན་ཁ་ཡོད་རེད། རྒྱལ་ཁབ་ཉམ་ཆུང་ཅིག་ཡིན་པ་ཡིན་ན་ཁོས་དབང་དུ་བསྡུ་ཤག་ཡིན་ན་ཡང་རྒྱལ་ཁབ་དགའ་རུ་ཡོད་པ་ཡིན་ན་དབང་དུ་བསྡུ་ཡག་གི་ཐབས་ཤེས་བྱེད་པ་ཡིན་པ་ཡིན་ན་ཡང་དབང་དུ་བསྡུ་ཐུབ་ཀྱི་མ་རེད་བ། ད་ཕར་ཕྱོགས་དེ་གི་ཆོག་ཤེས་མེད་པ་བྱས་ནས་གང་ཅི་རྒྱལ་ཁབ་ཅིག་རྒྱལ་ཁབ་གཅིག་དབང་དུ་བསྡུ་སོང་ན་གཉིས་པ། གཉིས་པ་དབང་དུ་ཨོ་དེ་འདྲས་ཟེར་བ་ཆོག་ཤེས་ཟེར་བ་དེ་སྤྱིར་བཏང་ཆོག་ཤེས་ཟེར་དུས་རང་ལ་གང་ཡོད་པ་དེ་ལ་འདོད་པ་ཁེངས་བསྡད། འབངས་ཀུན་ཟེར་ན་འབངས་མི་སེར། ཨོ་འབངས་ང་ཟེར་འབངས་ཟེར་དུས་འབངས་མི་སེར། བདེ་སྐྱིད་བདེ་ཕྱིར་ཟེར་བདེ་སྐྱིད་ཡོང་བའི་ཆེད་དུ་གཞུང་བཟང་སོགས་ད་ལམ་བཟོ་ད་ད་མ་ཟེར་ཡ། ཉི་འོད་མི་ཡི་རྒྱལ་པོ་ཆེ་རྣམས་དང་ཕན་ཚུན་གཉེན་བཤེས་བྱམས་པའི་སེམས་བཟང་པོས་རང་རང་མངའ་རིས་རྣམས་ཀྱིས་ཆོག་ཤེས་ཤིང་། འབངས་ཀུན་བདེ་ཕྱིར་བཟང་པོའི་གཞུང་བཟང་སྤེལ། ཞེས་པའི་འགྲེལ་བཤད་ནི། ཉི་འོད་ཀྱིས་ཁྱབ་པའི། ཉི་འོད་ཀྱི་མི་ཡི་རྒྱལ་པོ་རྣམས་སོ་སྟེ། ཉི་འོད་ཀྱིས་ཁྱབ་པའི་མི་ཡི་རྒྱལ། ཉི་མའི་འོག་ལ་མི་ཡི་རྒྱལ་པོ་ག་ཚོད་ཡོད་པ་ཐམས་ཅད་ལབ་རེད། རྣམས་ད་ད་ལྟ་སྐྱབས་མགོན་དེ་གོང་ས་ལྔ་པ་ཆེན་པོ་གིས་སོག་པོ་རྒྱལ་པོ་ལ་རྒྱབ་དགོས་ཡོད་ར། སོག་པོ་རྒྱལ་པོ་ཁྱེད་རང་ཡིན་པ་ཡིན་ན་ཡང་རྒྱལ་པོ་གཞན་པ་མཉམ་དུ་ལ་འབྲེལ་བ་བྱས་གཅིག་གཅིག་ལ་གྲོགས་པོ་འདུ་ཤེས་བྱེད་དགོས་རེད་ཟེར། མི་དང་རྒྱལ་པོ་རྣམས་ཕན་ཚུན་མཛའ་བཤེས། གཉེན་མོ་གཉེན་འགྲིག་མོ་གཉེན་ན་གཉེན་ཆེན་མཛའ་བཤེས་གྲོགས་པོ་འདུ་ཤེས། མཛའ་བཤེས་ཀྱི་འདུ་ཤེས། འདུ་ཤེས་གྲོགས་པོ་ཡིན་བསམ་པའི་གི་འདུ་ཤེས་ཟེར་ན་ཡིན་བསམ་པའི་གི་བསམ་བློ་འཁོར་ཡ་དེ་རེད་བ། འདུ་ཤེས། སེམས་བཟང་པོས་སོ། སེམས་བཟང་པོའི་ཐོག་ནས་རང་རང་གི་མི་འབོར་དང་། འོ་དེ་སེམས་བཟང་པོའི་ཐོག་ནས་རང་རང་གི་མི་འབོར་དང་རང་ལ་མི་འབོར་གང་ཡོད་པ། ས་ཁྱོན། ས་རྒྱ་ཆེ་ས་རྒྱ་ཁྱོན་ས་ཆེ་ཆུང་གང་ཡོད་པ། ས་ཁྱོན་ཟེར་ན་ས་ཆེ་ཆུང་གང་ཡོད་པ། གང་ཡོད་པ། ཡོད་པ་བདག་གིས་ཆོག་ཤེས་པས། འོ་ཆོག་ཤེས་པ་བྱེད་འོས་འདྲ་ར། རྒྱལ་པོ་རང་རང་གི་སེམས་བཟང་པོའི་ཐོག་ནས་རང་ལ་མི་འབོར་གང་ཡོད་པ་དང་ས་ཆ་གང་ཡོད་པ་དེ། འོ་དེ་ལ་ཆོག་ཤེས་པ་བྱས་ནས་འདོད་པ་ཁེངས་པ་བྱས་ནས་ཤེས་པའི་ངང་ནས་འབངས་མི་སེར་ཀུན་ད་རེད་བ། དཔེར་ན་ཆོག་མ་ཤེས་པ་བྱས་ནས་ཡུལ་གཅིག་བསྡུ་དབང་དུ་བསྡུ་ཡག་གི་བསམ་བློ་བཏང་བ་ཡིན་ན་ད་གར་དམག་རྒྱབ་དགོས། དམག་རྒྱབ་དུས་སྒང་ལ་འབངས་མི་སེར་ལ་བརྡབ་གསིག་འགྲོ་ཡིན་པ་རེད་བ། རྒྱ་འབངས་མི་སེར་ནང་ནས་མི་མང་པོ་ཅིག་ག་ས་དམག་མི་ནང་ལ་ཡོད་པ་རེད་བ། བྱས་ཙང་འོ་དེ་དམག་མ་རྒྱབ་པ་བྱས་ནས་ཕན་ཚུན་འཆམ་པོ་བྱས་ནས་བསྡད་པ་ཡིན་ན་དམག་རྒྱབ་དགོས་ཡོད་མ་རེད་བ། དམག་རྒྱབ་མ་དགོས་པ་ཡིན་ན་འོག་གི་མི་འབངས་མི་སེར་ལ་བརྡབ་གསིག་ཡོང་ཡ་ཡོད་མ་རེད་བ། དཀའ་ངལ་འཕྲད་ཡ་ཡོད་མ་རེད་བ། བྱས་ཙང་དེ་ཆོག་ཤེས་པའི་ངང་ནས་མི་སེར་ཀུན་ལ་སོ། འབངས་མི་སེར་ཀུན། འབངས་མི་སེར་ཀུན་ལ་བདེ་སྐྱིད་ཡོང་བའི། འོ་བདེ་སྐྱིད་ཡོང་བའི་གཞུང་བཟང་པོ་ལམ་བཟང་པོ། གཞུང་བཟང་པོ་ལམ་བཟང་པོ་སྤེལ་དགོས་སོ་ཟེར། ཧ་མ་གོ་མི་འདུག་བ། བྱས་ཙང་ད་དེ་དེ་རིང་གི་ཤོ་ལོ་ཀ་གཉིས་པ་དེ་ཚར་བ་བྱས། ད་དེ་རིང་གི་ཤོ་ལོ་ཀ་མཐའ་མ་ཡང་ན་ངས་ད་བསླབ་ཡག་གི་ས་འདི་ག་ས་ལུགས་ཟུང་བསླབ་བྱ་ཚན་པ་གཉིས་པའི་གི་མཐའ་མ་དེ་ཡིན། ད་འདིའི་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོས་ག་དུས་ཡིན་ན་བཀའ་སློབ་གནང་གནང་བ་རེད། སྐུ་ཕྲེང་ལྔ་པའི་སྐབས་བརྩམས་པ་རེད་བ། སྐུ་ཕྲེང་ལྔ་པ་བཞུགས་ན་མ་བཞུགས་ན་ད་ལྟ་སྐུ་ཕྲེང་14་པ་དེ་རིམ་པས་ཅིག་ཕེབས་འོང་རྒྱུ་རེད་བ། བྱས་ཙང་སྐུ་ཕྲེང་ལྔ་པའི་སྐབས་ལ་ད་ལྟའི་གོང་ས་ལྔ་པ་ཆེན་པོ་གིས་སོག་པོ་རྒྱལ་པོ་བསླབ་བྱ་བརྒྱབ་ཡོད། ད་ལྟ་འདི་དེ་རིང་འདི་ཤོ་ལོ་ཀ་དེ་རིང་ལ་དེ་རིང་གི་ཤོ་ལོ་ཀ་མཐའ་མ་འདི་སྐྱབས་མགོན་རིན་པོ་ཆེ་14་པ་ཆེན་པོ་གིས་ནམ་རྒྱུན་བཀའ་སློབ་གནང་བསྡད་ཀྱི་ཡོད་རེད། གོང་ས་སྐུ་ཕྲེང་14་པ་ཆེན་པོ་ག་ནང་ཟེར་བས་ན་སྤྱིར་བཏང་ཁོ་རང་ང་ཚོ་དཔེར་ན་ཧིན་དུ་ཅིག་ཡིན་པ་ཡིན་ན་ཧིན་དུ་སྤྱིར་བཏང་ནང་པའི་ཆོས་ལྟ་བ་དང་གྲུབ་པའི་ཆ་ནས་ད་ཡག་པོ་ཡོད་ཟེར། ཡིན་ན་ཡང་ཧིན་དུ་ཡིན་པ་ཡིན་ན་སོ་སོ་ཕ་མའི་སྐབས་ནས་ཧིན་དུ་ཡིན་པ་ཡིན་ན་ཧིན་དུ་ཅིག་ཁོ་རང་ཧིན་དུ་རང་བྱས་ན་ཡག་ཡོད་རེད། ཡེ་ཤུ་ཕ་མའི་སྐབས་ནས་ཡེ་ཤུ་ཡིན་པ་ན་ཡེ་ཤུ་ཆོས་རང་བྱས་ན་ཡག་ཡོད་རེད། ཡེ་ཤུ་ཅིག་ནང་པ་ལ་བསྒྱུར་བ་དང་ཡེ་ཤུ་ཁོ་རང་གི་ཆོས་བྱས་ནས་བསྡད་པ་སང་ཕ་མའི་དུས་ནས་སོ་སོ་ཕ་མའི་སྐབས་ནས་ཆོས་ལུགས་གང་ཡིན་པ་དེ་སྒྲུབ་སྟངས་གང་ཡིན་པ་དེ་ཡག་ཡོད། སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་ག་དུས་ཡིན་པ་ཡིན་ན་བཀའ་སློབ་གནང་གི་ཡོད་རེད་ད། ད་ནོར་རྒྱུ་ཡོད་མ་རེད་ད། ཁོང་14་པ་ཆེན་པོ་གི་ནང་ཆོས་ཁྱབ་སྤེལ་གནང་གི་ཡོད་མ་རེད་ད། ནང་ཆོས་ཁྱབ་སྤེལ་ནམ་ཡང་གནང་གི་ཡོད་མ་རེད། ད་ནང་ཆོས་ཡག་པོ་རེད་ནམ་ཡང་གསུང་། ནང་ཆོས་ཡག་པོ་ནང་པ་འཛུལ་ཤོག་ཚིག་གཅིག་གསུང་མྱོང་ཡོད་མ་རེད། ད་ཡིན་ན་ཡང་ག་རེ་ཟེར་ལབ་པ་ཡིན་ན། གསེར་གསར་བ་སྐབས་གསེར་གྱི་རིན་ཐང་དེ་མིས་དགེ་བཤེས་ནས་གང་ན་ཆོས་ལུགས་ཚང་མའི་ནང་ནས་ནང་པའི་ཆོས་དེ་སྤུས་དག་ཤོས་ཡིན་པ་ལ་རྒྱུ་མཚན་ལ་བརྟེན་ནས་ནང་པའི་ནང་ལ་མི་འཛུལ་མཁན་ཆོས་ལུགས་གཞན་པ་ནང་དུ་ནང་ཆོས་ལུགས་གཞན་པ་ཡིན་པ་གང་ཤེས་ལ་ནང་པའི་ནང་ཆོས་ལ་འཛུལ་མཁན་མང་པོ་ཡོང་གི་ཡོད་རེད། དེ་མ་གཏོགས་ཡང་ཁ་ཤས་ཀྱིས་ནོར་གྱིན་འདུག་བ། གོང་ས་སྐྱབས་མགོན་རིན་པོ་ཆེས་ནང་པའི་ཆོས་སྤེལ་གྱི་ཡོད་རེད་ཟེར། སྤེལ་གྱི་ཡོད་མ་རེད། ད་ལྟ་དང་འཛམ་གླིང་ནང་ལ་ན་ཆོས་སྤེལ་མཁན་སུ་ཡེ་ཤུ་དེ་ཆོས་སྤེལ་གྱི་ཡོད་རེད། དཔེར་ན་ཡེ་ཤུ་དེ་རོགས་པ་ཞེ་པོ་བྱེད་ཡོད། ད་སྨན་ཁང་མེད་ས་ལ་སྨན་ཁང་། ནད་པ་ལ་རོགས་པ་བྱེད་ཀྱི་ཡོད། དབང་པོ་སྐྱོན་ཅན་ལ་རོགས་པ་བྱེད་ཀྱི་ཡོད་རེད། ཡིན་ན་ཁོང་ཚོ་ཁ་སང་རོགས་པ་བྱེད་ཀྱི་བྱེད་ཀྱི་ལ་ཕར་ཕྱོགས་རོགས་པ་བྱེད་ས་དེ་ཡེ་ཤུ་ནང་ཆོས་འཛུལ་ཡག་གི་ཁ་བཅུག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། འོ་ད་འདི་ན་དེ་རིང་འདིའི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་ག་རེ་སྐུ་14་པ་ཆེན་པོ་བཀའ་སློབ་གནང་། གོང་ས་ལྔ་པ་ཆེན་པོས་ཀྱང་ད་ག་རང་གནང་གི་ཡོད་རེད། འདི་ག་རེ་གནང་དགོས་ཟེར་ན་ཁོང་དཔེར་ན་ཆ་བཞག་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་ཐུགས་རྗེ། སངས་རྒྱས་བཅོམ་ལྡན་འདས་ཐུགས་རྗེ་ལ་ཉེ་རིང་ཡོད་མ་རེད། སུས་ཆོས་བྱེད་པ་ཡིན་པ་ཡིན་ན་ཡང་སངས་རྒྱས་ཐུགས་ལ་ཉེ་རིང་ཡིན་ན་ཡང་སོ་སོ་ཕ་མའི་སྐབས་ནས་ཆོས་ལུགས་གང་ཡིན་པ་དེ་ད་ག་རང་ཉམས་ལེན་བྱས་ན་ཕན་ཐོགས་ཆེ་ཡོད་རེད་ཟེར་བ་འདི་གསུང་དགོས་རེད་ཡ། སངས་རྒྱས་ཐུགས་རྗེ་ཕྱོགས་བྲལ་འགྲོ་བ་ལ། འཇུག་ཕྱིར་ཡང་དག་ཆོས་ལ་རིས་མེད་ཀྱང་། གནའ་བོའི་དུས་ནས་དར་བའི་ཡབ་མེས་ཀྱི། ཆོས་ལུགས་གྲུབ་པའི་མཐའ་དེ་ཤིན་ཏུ་ཤེས། ད་སངས་རྒྱས་ཧ་མ་ད་ཚིག་དོན་དག་ཤེས་དགོས། དང་པོ་སངས་རྒྱས་ཧ་མ་གོ་མེད་པ་ཅིག་སངས་རྒྱས་ཐུགས་རྗེ་ཕྱོགས་བྲལ་ཟེར། སངས་རྒྱས་ཐུགས་རྗེ་ལ་ཉེ་རིང་ཡོད་མ་རེད་ལབ་རེད། འཇུག་ཕྱིར་སངས་རྒྱས་ཆོས་ག་རེ་འཇུག་པ་ཡིན་ན་ཡང་ཡང་དག་རིས་མེད། རིས་མེད་པ་ཟེར་ཁྱད་པར་མེད་པ་རེད་བ། གནའ་བོའི་དུས་ཟེར་ན་ཕ་མེས་དུས་ནས། གནའ་བོ་ཟེར་སྔོན་མ་སྔོན་མའི་དུས། སྔོན་མ་སྔོན་མ་ཁྱེད་རང་ཡེ་ཤུ་ཡིན་པ་ཡེ་ཤུ་ཆོས་བྱས་ན་ཡག་ཡོད་ཟེར་ལབ། གནའ་བོའི་དུས་ནས་དར་བའི་ཡབ་མེས་ཀྱི། ཡབ་མེས་ཟེར་ན་དཔའ་བོའི་ཕ་ཡི་ཡང་ཕ་ཡི་ཟེར་བ་དེ་ཟེར་བ་རེད། ཆོས་ལུགས་ཟེར་ན་ཆོས་ལུགས་གང་ཡིན་པ། ཡེ་ཤུ་ན་ཡེ་ཤུ། ནང་པ་ཡིན་ན་ནང་པ། ཧིན་དུ་ཡིན་ན་ཧིན་དུ། གྲུབ་མཐའ་ཁོང་ལ་གྲུབ་མཐའ་ཡོད་རེད་བ། ཆོས་ལུགས་གྲུབ་མཐའ་ཡོད་རེད་བ། དེ་དག་ཤིན་ཏུ་ཤེས། ཤིན་ཏུ་ཤིན་ཏུ་ཟེར་ན་ཡག་པོ་རེད་བ། ཤེས་ཟེར་ན་བཀྲ་ཤིས་པ་དང་ཡག་ག་ཡག་ག་ཡོད་རེད་ལབ་རེད། ཀའོ་ཤ་ཁུ་ཤེས་ཟེར་ཡག་ག་ཡོད་རེད་ལབ་རེད། ཡག་གི་ཤེས་ཤ་ཁུ་ཤེས་ཟེར་ཤེས་ཟེར་ཡག་ག་ཡོད་ཞེས་པའི་འགྲེལ་བཤད་ནི་ལབ་རེད། སངས་རྒྱས་ཐུགས་རྗེ་ལ། སངས་རྒྱས་ཐུགས་རྗེ་ལ་ཉེ་རིང་མེད་པར་བརྟེན། སངས་རྒྱས་བཅོམ་ལྡན་འདས་ཐུགས་རྗེ་བཀའ་དྲིན་ལ་ཉེ་རིང་མེད་པར་བརྟེན། རང་ཉིད་ཆོས་ལུགས་ག་འདྲ་ཞིག་ལ་འཇུག་ཀྱང་། ཆོས་ལུགས་ག་འདྲ་བྱེད་པ་ཡིན་ན་ཡང་ཁྱད་པར་མེད། ཁྱད་པར་མེད། ཁྱད་པར་མེད་པ་ཡིན་ན་ཡང་ཟེར། ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་ང་རེད། མེད་པ་ཡིན་ན་ཡང་རང་གི་ཕ་མེས་ཕ་ཡི་ཕ་ཡི་སྐབས་དུས་ཕ་མེས་དུས་ནས་དར་བའི་ཆོས་ལུགས། ཆོས་ལུགས་དང་སོགས་གྲུབ་མཐའ་དེ། འོ་རང་གི་ཕ་མེས་ཡིན་ན་ཡང་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་ལ་ཉེ་རིང་སུས་ཆོས་བྱེད། ཆོས་ལུགས་ག་འདྲ་ཅིག་གི་ཆོས་བྱེད་ན་འདི་དཔེར་ན་ཧིན་དུ་ཡིན་ན་ནང་པ་ལ་འཇུག་གི་རེད། ཧིན་དུ་ཡེ་ཤུ་ཡིན་ན་ནང་པ་འཛུལ་ན་འགྲིག་གི་རེད་དེ། ཡིན་ན་ཡང་ལབ་པ་དེ་རང་རང་གི་ཕ་མེས་དུས་ནས་དར་བསྡད་པའི་གི་ཆོས་ལུགས་དང་གྲུབ་མཐའ་དེ་ལ་ཉམས་ལེན་བྱེད་ཐུབ་པ་ཡིན་ན་ཡག་ག་ཡོད་རེད་ལབ། འོ་འདི་བར་དུ་ད་ལྟ། ཀ་ས་དེ་ས་སྐྱ་ག་རེ་གོ་ལུགས་ཟུང་བསླབ་བྱ་མུ་ཏིག་ལས་ཕྲེང་བ་གི། ལུགས་ཟུང་ལ་མུ་ཏིག་ལས་ཕྲེང་བ་གི་ཚན་པ་གཉིས་ཆ་རེ་ཞིག་ལེགས་པར་གྲུབ་པ་ཡིན། དེའི་ནང་ནས་ཡང་མ་མཁྱེན་པ་དང་ཕ་ས་སྐྱ་ཕ་གི་ཀ་ས་འདི་ལུགས་ཟུང་བསླབ་བྱ་མུ་ཏིག་ལས་ཕྲེང་བ་དེ་ཆ་ཚང་ཀློག་ནས་དེ་ནང་མ་བཀླགས་པ་དེ་འདྲ་ཡང་ཤེས་འདོད་ཡོད་པ་ཡིན་ན། ཕ་གི་ནང་དམིགས་བསལ་ཕ་གི་ནང་ལ་ཚན་པ་དང་པོ་ནང་ལ་དགའ་རོགས་ཀྱི་གོ་བདེ་བདེ་བདེ་དེ་ཚོ་ཡིན་པ་ཟུར་འདོན་བྱས་ནས་བསླབ་ཡོད་རེད། བསླབ་པ་ཙམ་མ་ཡིན་པར་འདི་ལ་འགྲེལ་པ་དཀོན་པོ་འདུག་བསམ་ནས་དོ་སྣང་བྱས་ཡོང་ཏིས་དོ་སྣང་བྱས་ཡོང་བསམ་ནས་ཚིགས་བཅད་དེ་ཚིགས་བཅད་ལ་འགྲེལ་བཤད་བརྒྱབ་ཡོད་རེད། དེ་ངེས་པར་དུ་ངེས་པར་གནང་རོགས་གནང་། ད་ལྟ་ཚན་པ་གཉིས་པའི་ནང་ལ་ཡང་ཚན་པ་གཉིས་པའི་ནང་ལ་མང་ཆེ་བྲིས་ཡོད་རེད། འོག་དེ་ལ་གང་བྱས་ཐམ་ཤོ་ལོ་ཀ་འོག་གི་མཇུག་དུ་ཁ་ཤས་བྲིས་ཡོད་མ་ཡང་དེ་ཚོ་ཡང་ཤེས་འདོད་ཡོད་པ་ཡིན་ན། ཁྱེད་ཚོ་ང་ལ་ག་དུས་ཡིན་པ་ཡིན་ན་ངས་ད་དུང་ཞུ་གི་འདུག་བ། ངས་ཁ་པར་ཨང་གྲངས་ཕྱི་ལོ་24་ཁ་ཕྱེ་བྱས་པ་ཡིན། ཁྱེད་ཚོ་ང་ལ་སུ་སྐད་ཆ་དྲིས་པ་ཡིན་པ་ཡིན་ན་ཡང་དགའ་བསུ་ཞུ་གི་ཡོད། དགའ་བསུ་མང་པོ་ཞུ་གི་ཡོད། ཁྱེད་ཚོ་ང་ལ་ཚུར་ལ་སྐད་ཆ་དྲིས་གནང་རོགས་གནང་། གསལ་པོ་གསལ་རྐྱང་བྱས་ནས་ངས་མར་ལ་ཁྱེད་རང་ཚོ་ལ་ར་སྤྲོད་བྱེད་ཀྱི་ཡིན། འོ་ད་ག་ཙམ་ཡིན། དེ་ངས་ཚང་མ་ལ་ད་ལྟ་འདི་ག་ས་ཡིག་ཚད་ཡིན་ཟེར་ཏེ་མ་བརྗེད་པ་བྱས་ནས། གཟའ་ཟླ་བ་ཡིག་ཚད་དེ་མ་བརྗེད་པ་གནང་རོགས་གནང་ཟེར། བསྐྱར་དུ་ངས་ག་ས་འདི་ལུགས་ཟུང་བསླབ་བྱ་མུ་ཏིག་ཕྲེང་བ་ཚན་པ་གཉིས་པ་དེ་ཡིག་ཚད་བཏང་གི་ཡིན་ཟེར་ཏེ་བསྐྱར་དུ་ངས་ཞུ་གི་ཡོད། ད་ཚང་མ་ལ་འཚམས་འདྲི་ཡོད། ཐུགས་རྗེ་ཆེ།